བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དབུས་ས་གཉིས་ཀྱིས་སྣེ་ཁྲིད་པའི་འོག་ཕྱི་ཟླ་5་པའི་ཚེས་22་ནས་བཟུང་དུས་ཡུན་ཉིན་གྲངས་10འི་རིང་ད་ལྟའི་ཆར་ཏོག་དབྱིབས་ནད་དུག་གི་རྐྱེན་པས་གོ་ལ་ཁྱོན་ཡོངས་ལ་དཀའ་ངལ་ཚབས་ཆེན་བཟོས་པའི་ནག་ཉེས་དང་འགན་ཆ་ཚང་རྒྱ་ནག་གཞུང་ནས་འཁུར་དགོས་ཞེས་དྲ་ཐོག་གི་ལས་འགུལ་ཞིག་སྤེལ་གནང་བཞིན་འདུག། ད་ལན་གྱི་ང་ཚོ་གི་ལས་རིམ་འདི་དྲ་ཐོག་གི་ལས་རིམ་ཞིག་ཆགས་བསྡད་ཀྱི་ཡོད། ད་རིང་གི་དྲ་ཐོག་གི་ལས་འགུལ་འདི་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་འགུལ་ཞིག་ཡིན་པ་དང་། དྲ་ཐོག་གི་ལས་འགུལ་འདི་ཡི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་བའི་ནང་། འབུམ་གསུམ་ལས་མང་ང་ཅིག་གི་ཚེ་སྲོག་ཤོར་ཡོད་རེད། ཡིན་ཙང་འདི་འདྲའི་གི་ནད་ཡམས་ད་ང་ཚོ་གོད་ཆག་ཆེན་པོ་ཅིག་འདིའི་གི་ཅིག་འབྱུང་ཁུངས་རྒྱུ་རྐྱེན། ལྷག་པར་དུ་ཡང་ནད་ཡམས་འདི་ཐོག་མ་བྱུང་ཡོང་དུས་ཙམ་པ་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་འགོ་ཁྲིད་ཚོས་ཀྱི་གནས་ཚུལ་གསང་བ་བྱས་རེད། ད་ག་ནང་བཞིན་གྱི་ཐོག་མཐའ་བར་གསུམ་གྱི་བརྒྱུད་རིམ་ནང་ལོགས་ལ་རྫུན་གཏམ་དང་ཧམ་བཤད་བྱས་པར་བརྟེན་བྱས་ནས་ནད་ཡམས་འདི་བྱུང་སོང་ཟེར་དེ་འདྲའི་གི་སྐྱོན་བརྗོད་ཅིག་དང་། རྒྱ་ནག་གཞུང་ནད་ཡམས་འདིའི་གི་འགན་འཁུར་ངོས་ལེན་བྱེད་དགོས་ཀྱི་ཡོད་ཟེར་གྱི་དེ་འདྲའི་གི་དྲ་ཐོག་གི་ལས་འགུལ་ཆགས་བསྡད་ཡོད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དྲ་ཐོག་གི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་ཁྱོན་མི་གྲངས་འབུམ་གཅིག་ཙམ་ཡོང་བའི་རེ་བ་གནང་གི་ཡོད་པ་དང་། དྲ་ཐོག་གི་ལས་འགུལ་དེ་ཡི་ནང་མཉམ་ཞུགས་གནང་བའི་སྐབས་དོ་བདག་སོ་སོའི་ངོས་ནས་ལས་འགུལ་དེ་དང་འབྲེལ་བའི་འབོད་ཚིག་ཡོད་པའི་བརྙན་ཐུང་ངམ་པར་གང་རུང་ཞིག་ངོ་དེབ་ཐོག་འཇོག་དགོས་ཀྱི་ཡོད་པ་རེད་འདུག། To make China accountable. So the China is the sole responsible for the spread of this pandemic, a loss of thousands of lives around the world. ལག་ཐོགས་ཁ་པར་བརྒྱུད་ལམ་ནས་ཨ་ནི་ཝི་ཅེཊ་དང་ཊིག་ཊོག་ལ་སོགས་པ་བེད་སྤྱོད་རྩ་བ་ཉིད་ནས་མ་བཏང་རོགས་གནང་ཟེར་བྱས་ངས་འབོད་སྐུལ་ཞུ་གི་ཡོད། First of all, make China accountable for this pandemic. China must be held accountable. We urge everyone to uninstall Chinese app. ཨ་ནི་རྒྱ་མི་གི་ཅ་ལག་དེ་གའི་ཉོ་ཚོང་མེད་པ་བྱས། བཀག་ཡག་བྱས། Boycott Chinese made toys for the kids as they are very, very harmful to us. People dying, China lying, China lying. ད་རིང་གི་དྲ་ཐོག་གི་ལས་འགུལ་དེས་རྒྱ་ནག་གཞུང་ལ་གནོན་ཤུགས་གང་འདྲ་ཞིག་ནས་སྤྲོད་ཐུབ་ཀྱི་ཡོད་མིན་གྱི་སྐོར་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་བའི་ནང་། ད་ལྟའི་ཆ་ལ་འཛམ་གླིང་མི་མང་ནད་ཡམས་འདིའི་རྐྱེན་པས་ཀྱི་རྒྱ་ནག་གཞུང་ག་འདྲ་ཡིན་པ་ཅིག་གསལ་པོ་ད་བྱུང་ཡོད་རེད་དེ། ད་སྡིངས་ཆ་གཅིག་སྒང་ལ་མཉམ་སྤུངས་ཀྱི་ཐོག་ནས་ཀྱི་གང་ཅི་ད་ལྟའི་ང་ཚོའི་གི་དྲ་ཐོག་འདིའི་ནང་ལོགས་ལ་ཧེ་ཤ་ཊེག་མུ་ཝམེན་ཊི་འདིའི་སྒང་ནས་ཀྱི་ད་ཕ་ཡུལ་ལ་གོ་བ་སྟེར་ཡ་ཅིག་ད་ད་ལན་ནད་ཡམས་འདིའི་རྐྱེན་པས་ཀྱི་འཛམ་གླིང་མི་མང་ལ་གྱོང་གུན་རག་བསྡད་དུས་ཙམ་པ་ལ་བོད་པས་སྣེ་ཁྲིད་པའི་ཐོག་ནས་ཀྱི་ང་ཚོའི་གི་ལས་འགུལ་ཆགས་བསྡད་ཡོད་རེད། འདས་པའི་ཉིན་གྲངས་ལྔའི་རིང་དྲ་ཐོག་གི་ལས་འགུལ་འདི་ཡི་ནང་བོད་མི་གཙོ་བོར་གྱུར་པའི་འཛམ་གླིང་གི་ས་ཕྱོགས་གང་ས་ནས་མཉམ་ཞུགས་གནང་མཁན་དང་། ལས་འགུལ་དེ་དྲ་ལམ་ཁག་གི་ནང་བརྒྱུད་སྐུལ་གནང་མཁན་ཁྱོན་མི་གྲངས་ཁྲི་གསུམ་ཙམ་བྱུང་ཡོད་པ་ཡང་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།